སུད་སི་མངའ་སྡེ་ཛུ་རིག་གི་ཁྱབ་ཁོངས་ཨོ་ཏྲི་ཨམ་སའི་གྲོང་སྡེའི་སྤྱི་ཁྱབ་སུ་བོད་རིགས་ཐེངས་དང་པོ་གངས་ཞོལ་ཚང་རྣམ་རྒྱལ་འོས་འདེམས་བྱུང་བ་བཞིན་བོད་ལུགས་ཀྱི་རྟེན་འབྲེལ་གནང་པའི་ལམ་ནས་ལས་དོན་དབུ་འཛུགས་གནང་སོང་། ཨོ་ཏྲི་ཨམ་སའི་གྲོང་སྡེའི་སྤྱི་ཁྱབ་གསར་པ་གངས་ཞོལ་ཚང་རྣམ་རྒྱལ་དང་། གྲོང་སྡེའི་སྤྱི་ཁྱབ་དྲུང་ཆེ། བདེ་འཇགས་འགན་འཛིན་བཅས་གྲོང་སྡེ་སྤྱི་ཁྱབ་ལས་ཁང་ནང་ལྷན་འཛོམས་ཀྱི་ཐོག་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་བོད་ལུགས་རྟེན་འབྲེལ་ཆོ་གས་གཞུང་བསྲངས་ཏེ་ལས་དོན་ཚང་མ་ལེགས་གྲུབ་ཡོང་བའི་ཐུགས་སྨོན་མཛད་སོང་། མཚམས་དེར་གུས་པ་གསར་འགོད་པས་དགུང་གྲངས་44རུ་ཕེབས་པའི་གྲོང་སྡེའི་སྤྱི་ཁྱབ་གསར་པ་གངས་ཞོལ་ཚང་རྣམ་རྒྱལ་ལགས་གཞུང་ལས་ཁང་ནང་མཇལ་ཏེ་སྤྱི་ཁྱབ་སུ་འོས་འདེམས་བྱུང་བ་དེར་ཚོར་བ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ང་རང་ལས་ཀ་སློབ་སྦྱོང་ཚར་ནས་ཟླ་བ་4རིང་ང་རྡ་རམ་ས་ལ་བསྡད་ཡིན། གནས་ཆུང་གྲྭ་ཚང་ལ་བསྡད་ཡིན། ཨ་ནི་དུས་ཚོད་འདི་སྐབས་ལ་པཱ་ལགས་མཉམ་དུ་སྐུ་མདུན་མཇལ་ཁ་རག་ནས་ང་ལ་སེམས་ལ་དཔེ་སེམས་ཤུགས་སྐྱེས་སོང་། ཨ་ནི་སྐུ་མདུན་སྔོན་མ་གསུངས་ལས་ཀ་བྱེད་དགོས་རེད། ཨ་ནི་འདི་སེམས་ལ་བཞག་ནས་ང་ཨོ་ཏྲི་མི་མང་ཚོ་མཉམ་དུ་འབྲེལ་བ་ཡར་རྒྱས་བཏང་ཡའི་དོན་དག་ང་ལོ་8000དེ་ལོ་ཀལ་ཀའུན་སིལ་ལངས་ཡིན། ཨ་ནི་ད་ལོ་མི་མང་གིས་འདི་ཡིད་ཆེས་བཞག་ནས་པི་རེ་སི་ཌེན་ཊི་བཟོས་ནས་ང་དཔེ་དགའ་སོང་། ང་ཚོའི་ཁྱིམ་ཚང་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱིས་ཡུལ་ལུང་སྐྱིད་པོ་འདིའི་ནང་སླེབས་པ་ཙམ་དུ་མ་ཟད། འཕྲལ་ཕུགས་མི་ཚེའི་དཀའ་ངལ་ཡོངས་སུ་སེལ་ཏེ། རང་ཟ་རྒྱུ་སྨོས་མེད་ཀྱི་ཐོག་གཞན་ལ་སྟེར་རྒྱུ་སོགས་རང་མགོ་ཐོན་པའི་མཚམས་འདིར། ང་ཚོ་གཞོན་ནུ་ཚོས་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད་འཁོས་དཔག་འོས་འགན་བསྒྲུབ་རྒྱུ་འདི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། འཁོས་དཔག་འོས་འགན་སྒྲུབ་ཐུབ་པའི་ཆེད་དུ་སྔོན་ནས་ཨོ་ཏྲི་ཨམ་སའི་གྲོང་སྡེའི་བདེ་འཇགས་འགན་འཛིན་ལོ་8བྱས། ད་ཆ་ཉམས་མྱོང་གང་ཙམ་བྱུང་བའི་མཚམས་དེར་གྲོང་སྡེའི་སྤྱི་ཁྱབ་སུ་འོས་འདེམས་བྱུང་བ་ཞེ་དྲག་དགའ་པོ་བྱུང་། དགའ་པོ་བྱུང་བ་ལྟར་འཆར་གཞི་དེ་ལྟར་ཡོད། ང་རང་དེ་ཨོ་ཏྲི་གི་ལས་ཀ་དེ་བྱེད་ཡ་དེ་གལ་ཆེ་ཤོས་བརྩི་གི་ཡོད། གང་ཟེར་ན་ཨོ་ཏྲི་གི་མི་མང་ང་བདམས་རེད་བ། ཡིན་ནའི་ང་རང་རོགས་པ་ཚོ་དང་ངོ་ཤེས་ཚོ་དང་དཔེར་ན་སུད་སི་པོ་ལི་ཊི་ཤན་མཉམ་དུ་ལས་ཀ་བྱེད་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་སྒང་ལ་བོད་པའི་ལས་ཀ་དེ་བྱེད་ཡ་དེ་ང་སེམས་ལ་བཞག་ཡོད། དེ་ང་དཔེ་གལ་ཆེན་པོ་བརྩི་གི་ཡོད། ང་ཚོའི་གྲོང་སྡེ་ལས་ཁུངས་ཀྱི་སྒྲིག་ཁོངས་སུ་མི་གྲངས་5000ལྷག་ཙམ་ཡོད། ཚང་མས་བོད་ཀྱི་གནས་ཚུལ་ཤེས་ཀྱི་མ་རེད། མི་ཤེས་མཁན་ཚོ་ཤེས་པ་བཟོ་རྒྱུའི་ཐད་འབད་བརྩོན། དེ་བཞིན་གྲོང་སྡེ་ལས་ཁུངས་ཀྱི་མདུན་དུ་གསུམ་བཅུའི་དུས་དྲན་གྱི་རིང་བོད་ཀྱི་རྒྱལ་དར་ད་བར་བཙུགས་ཡོད། ད་མུས་བཞིན་འཛུགས་རྒྱུ་སྨོས་མེད་ཀྱི་ཐོག་སྲིད་དོན་པ་ཚོར་བོད་དོན་ངོ་སྤྲོད་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། བོད་རིགས་ཤིག་གྲོང་སྡེའི་སྤྱི་ཁྱབ་སུ་འོས་འདེམས་བྱུང་བ་དེར་གྲོང་སྡེའི་དྲུང་ཆེ་དཱ་ནི་ཡལ་སུ་མ་ཧ་ཏ་མཆོག་ནས་དགོངས་ཚུལ་གསུངས་དོན་དུ། Ja, also da, ich bin sehr froh, ist der Namgyal Präsident von Oetwil am See. ངོས་རང་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཀྱི་སྤྱི་ཁྱབ་དྲུང་ཆེ་ལོ་20བྱས་པའི་རིང་རྣམ་རྒྱལ་དང་མཉམ་དུ་ལོ་8ལས་ཀ་བྱས་ཏེ་ཕན་ཚུན་གཞོགས་འདེགས་ཡག་པོ་ཞེ་དྲག་ཡོད་ལ། ད་རེས་ཁོང་གྲོང་སྡེའི་སྤྱི་ཁྱབ་སུ་འོས་འདེམས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་ཅེས་དང་། ཡང་བདེ་འཇགས་འགན་འཛིན་ཕ་བི་ཡ་བྷི་རེ་ནན་ནས་དགོངས་ཚུལ་གསུངས་དོན་དུ། Ich bin ein bisschen traurig, weil vorher ist er mein Chef gsi und jetzt muss ich ihn weggeben. Das ist nicht so nur schön. དེ་སྔོན་རྣམ་རྒྱལ་གྲོང་སྡེའི་བདེ་འཇགས་ཀྱི་འགོ་འཛིན་རེད། ང་ཚོའི་འགོ་ཁྲིད་རེད། ང་ཚོ་ཕན་ཚུན་གཞོགས་འདེགས་ཡག་པོ་ཡོད། ང་ཚོའི་ངོས་ནས་ཕངས་པོ་བྱུང་། ཡིན་ནའི་ཁོང་སྤྱི་ཁྱབ་སུ་འོས་འདེམས་བྱུང་བ་དེར་འཚམས་འདྲི་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་རྒྱལ་ཡོངས་སུ་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཁྱོན་བསྡོམས་2142ཡོད་པའི་ནང་བོད་རིགས་ཀྱི་གྲོང་སྡེའི་སྤྱི་ཁྱབ་གནང་མཁན་གངས་ཞོལ་ཚང་རྣམ་རྒྱལ་ལགས་ད་རེས་ཐེངས་དང་པོ་རེད། ཁོང་སུད་སིར་འཚར་ལོངས་གནང་པ་བཞིན་སློབ་གྲྭ་ཆུང་བ་དང་འབྲིང་བ་མཐོ་རིམ་སློབ་གྲྭ་ཐོན་པའི་རྗེས་དབྱིན་ཡུལ་དུ་སྐད་སྒྱུར་གྱི་སློབ་སྦྱོང་གནང་སྟེ་མཐོ་རིམ་སློབ་ཐོན་གྱི་ཕྱག་འཁྱེར་ཡོད་འདུག་ད་ཆ་ཁོང་འཁྲུངས་ས་བསྐྱོན་ཏེ་ཨ་བ་བུ་གཅིག་དང་བུ་མོ་གཅིག་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཨོ་ཏྲི་ཨམ་སའི་ས་གནས་གཞུང་གི་གཞུང་ལས་ཁང་གི་མདུན་ནས་ཞུ་གི་ཡོད།